དེ་ལ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོས་དུས་ཆེན་དང་འབྲེལ་བའི་ཨ་ནི་གསུང་བཤད་བཀའ་སློབ་གནང་རྒྱུ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བ་དང་ཆབས་ཅིག་ད་རིང་འདིར་ཚོགས་ཞུགས་གནང་བའི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་སྐྱབས་གནས་དགེ་འདུན་རྣམ་པ། དེ་བཞིན་སྤྱི་ཟུར་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། དེ་བཞིན་ས་གནས་འཐུས་མི་རྣམ་པ་གཙོས་པའི་ཨ་ནི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་འདིར་ང་ཚོ་དུས་དྲན་སྲུང་བརྩི་ཞུ་ཡ་དེ། དབུས་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་ལས་ཁུངས་ནས་བཀོད་ཁྱབ་གནང་དོན་བཞིན། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ངོས་ནས། ད་རིང་ཕྱི་ལོ་2015་ཟླ་བ་5་པའི་ཚེས་17་ཉིན། རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་དང་སྟབས་བསྟུན་ནས། ཀུན་གཟིགས་པཎ་ཆེན་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གར་སོང་ཆ་མེད་དུ་སོང་ནས་ལོ་ངོ་20་ཧྲིལ་པོ་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་པ་དང་འབྲེལ། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སུད་སི་གྲོས་ཚོགས་ཀྱི་འཐུས་མི་རྣམ་པ། སུད་སི་དཔོན་རིགས་ཁག་དེ་བཞིན་རྒྱ་ནག་གཞུང་ཚབ་བཅས་ལ་སྙན་ཞུ་ཨ་ནི་ཕུལ་ཚར་བ་ཡིན་ཞུ་ཡ་གཅིག་ཡིན། དགོངས་དག་ང་དེ་གཟུགས་པོ་ཆུང་ཆུང་ཆུང་ཐག་ཆོད་ཅིག་ཡང་སྙོབ་གི་མི་འདུག་འདུག་དྲག་ས་ལངས། ཨ་ནི། ད་རིང་དེ་ང་ཚོ་ཨ་ནི་ཆོས་ཕྱོགས་དང་འབྲེལ་བའི་ལས་འགུལ་སྲུང་བརྩི་ཞུ་ཡ་དང་། སང་ཉིན་ཚེས་18་ཨ་ནི་ཕྱི་དྲོ་ཆུ་ཚོད་18་ནས་20་བར་ཛུ་རིག་རྒྱ་ནག་གཞུང་ཚབ་ཀྱི་མདུན་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཨ་ནི་གློད་གྲོལ་དགོས་སྐོར་གྱི་སྐད་འབོད་ཀྱི་ལས་འགུལ་ཞིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་སང་ཉིན་དགོང་དག་མི་མང་གང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་གཅིག་དང་། ཀུན་གཟིགས་པཎ་ཆེན་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་ཕྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་ངོས་འཛིན་མཛད་ནས་ཉིན་གསུམ་གྱི་རྗེས་ཁོང་རྒྱ་གཞུང་གིས་བཙན་ཁྲིད་བྱས་ཡོད་པ་དང་། སྐབས་དེར་ཁོང་དགུང་ལོ་6་ལས་སོན་མེད་སྟབས། ཁོང་འཛམ་གླིང་གི་ནང་གི་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་ཅིག་ངོས་འཛིན་ཀྱང་ཞུས་ཡོད། སྐབས་དེ་ནས་བཟུང་ཁོང་དང་ཁོང་གི་ནང་མི་རྣམས་གར་སོང་ཆ་མེད་དུ་གྱུར་ནས། ད་རིང་ཕྱི་ཟླ་5་པའི་ཚེས་17་ལ་ལོ་ངོ་20་ཧྲིལ་པོ་འཁོར་གྱི་ཡོད་རེད། སོང་ཙང་། ད་རིང་འདིར་ང་ཚོ་ཚང་མས་གདུང་ཤུགས་དྲག་པོའི་ངང་། པཎ་ཆེན་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གཙོས་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་བཙོན་ནས་གློད་གྲོལ་ཐོབ་སྟེ། ང་ཚོ་རང་དབང་ལུང་པའི་ནང་གནས་པའི་བོད་མི་ལྟ་བུའི་མྱུར་ནས་མྱུར་དུ་རང་དབང་གི་དཔལ་ལ་རོལ་རྒྱུ་ཡོང་བའི་སྨོན་འདུན་གནང་རྒྱུའི་འབོད་སྐུལ་ཞུ་རྒྱུ་དང་། ང་ཚོ་རང་དབང་ལུང་པ་ནང་ཡོད་པའི་བོད་མི་ཡོད་དོ་ཅོག་གིས་ནམ་ཞག་རྒྱུན་དུ་ཡིད་ལ་བཅང་དགོས་པའི་གལ་ཆེ་ཤོས་ག་རེ་རེད་ཞུས་པ་ཡིན་ན། ཕྱི་ལོ་1959་ནས་ད་བར་རྒྱ་གཞུང་གི་དྲག་གནོན་དང་མནར་གཅོད་འོག་བོད་ནང་གི་བོད་མི་རྣམས་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་གནས་ཡོད་པ་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། བོད་ནང་གི་བོད་མི་རྣམས་ཀྱི་ལྷག་བསམ་དང་ལ་རྒྱ་ལ་བརྟེན་ནས། རྒྱ་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་རྒྱུའི་སྲིད་བྱུས་འོག་ལོ་ངོ་56་ལྷག་སོང་བའི་རྗེས་སུ་ཡང་། གཞིས་བྱེས་གཉིས་ཀྱི་བོད་མི་རྣམས་སྔར་བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་ལྷག་བསམ་དང་ལ་རྒྱ་ཁོ་ནའི་ངང་རྡོག་རྩ་གཅིག་སྒྲིལ་ཐོག་གནས་ཐུབ་པ་གནས་ཡོད་རེད་ཞུ་ཡ་ཡིན། བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ གནས་ཐུབ་པ་བྱེད་རྒྱུ་དེ། ང་ཚོ་བོད་མི་ཡོངས་ཀྱི་ལས་འགན་ཆེ་ཤོས་དེ་ཡིན་པ་དང་། རྒྱ་གཞུང་གི་ཕངས་པ་ཆེ་ཤོས་དེ་རེད་ཞུ་ཡ་ཡིན། རྒྱ་གཞུང་གི་ངོས་ནས་ཕྱི་ནང་གཉིས་ཀྱི་བོད་མི་དེ་ཡི་ནང་ནས་གཙོ་བོ་བཙན་བྱོལ་བོད་མི་ནང་བཙན་བྱོལ་ནང་ཡོད་པའི་བོད་མི་རྣམས། བོད་མི་སྤྱི་ཚོགས་ནང་ལ་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས། བརྒྱུད་ལམ་ཁག་ནས་ཡིན་ན་རེད། སྤྱི་ཚོགས་ནང་འཛུལ་ནས་དཀྲུག་ཤིང་རྒྱབ་ཡ་ལ་སོགས་པའི་གཅིག་སྒྲིལ་ལ་དོ་ཕོག་གཏོང་རྒྱུའི་འབད་བརྩོན་བྱས་དང་བྱེད་མུས་ཡིན། སོང་ཙང་ང་ཚོའི་བཙན་བྱོལ་ནང་ཡོད་པའི་བོད་མི་རྣམས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འོག་རྡོག་རྩ་གཅིག་སྒྲིལ་ཐོག་བྲལ་ཐབས་མེད་པའི་ངང་གནས་དགོས་པ་དང་། བཙན་བྱོལ་ནང་ཡོད་པའི་བོད་མི་རྣམས། སྒྲིག་འཛུགས་སམ་བོད་གཞུང་ཨ་ནི་ཡིད་ལ་བཅངས་ཏེ་རྡོག་རྩ་གཅིག་སྒྲིལ་ཐོག་གནས་ཐུབ་པའི་སྐོར། ཨ་ནི་བརྒྱུད་ལམ་ཁག་གི་ནང་ལ་ཡིན་ན་རུང་། ཡང་ན་མི་མང་འདུ་འཛོམས་སོགས་བྱུང་བའི་སྐབས་ཕན་ཚུན་བརྒྱུད་སྐུལ་གནང་རྒྱུ་དང་གོ་རྟོགས་སྤེལ་རྒྱུའི་ཆེད་བགྲོ་གླེང་རིགས་ཡང་ནས་ཨ་ནི་ཡང་དུ་གནང་རྒྱུ་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། གང་ལྟར་ཡང་སྙིང་བོད་མི་རེ་རེ་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་པ་དང་། རྒྱ་གཞུང་གིས་ང་ཚོའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མ་ཐུབ་པ་ཞིག་ཚང་མས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེ་ཤོས་ཅིག་ཡིན་པ་ཚང་མས་ཐུགས་ལ་བཞག་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་བསྐྱར་དུ་དཔལ་འབྱོར་བཀའ་བློན་མཆོག་ད་རིང་འདིར་ལས་འགུལ་ནང་མཉམ་ཞུགས་གནང་བ་ལ་གུས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྐབས་16པའི་འཐུས་ཚོགས་ཀྱི་ཚབ་ཞུས་ཏེ། ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་དགོངས་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ཀུན་གཟིགས་པཎ་ཆེན་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་མྱུར་ནས་མྱུར་དུ་ཨ་ནི་གློད་གྲོལ་ཐུབ་པའི་སྨོན་འདུན་ཤུགས་དྲག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དེ་དེ་རིང་གི་ཚེས་17ལ་འཁེལ་འགྲོ་གི་ཡོད་རེད། འདི་ཨོ་ཊ་ཝ་ལ་ཡ་འཛམ་གླིང་རྒྱལ་སྤྱིའི་གྲོས་ཚོགས་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་དང་བསྟུན་བྱས། ཨ་ནི་རྒྱལ་ཁབ་མང་པོའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ཁོང་ཚོ་ལ་ཡ་ལས་འགུལ་སྤེལ་ཡས་ཀྱི་ཉིན་མོ་གཅིག་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ལྔ་པའི་ཚེས་17འདི་འདུག་སེ་གཏན་འཁེལ་བ་ཅིག་རེད། ཨ་ནི་དེ་རིང་འདི་རྒྱབ་སྐྱོར་ཚོགས་པ་ཙམ་མ་ཟད་ང་རང་ཚོ་བོད་མི་འདུས་སྡོད་ག་བ་ཡིན་ན་ཡང་། དེ་རིང་གི་ཉིན་མོ་འདི་བོད་དོན་གྱི་ལས་འགུལ་གཅིག་ལ་ཡང་ཐུགས་རྗེ་བརྩི་སྲུང་གནང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་དོན་འདི་དུས་དང་རྣམ་པ་ཀུན་ཏུ་སྤེལ་བསྡད་ཡས་ཅིག་རེད། ཡིན་ན་ཡང་ཁོ་དུས་ཚིགས་འདི་འདྲས་ཅིག་འཁེལ་ཙང་ད་རིང་ད་ས་གནས་ཚང་མར་འདི་འདྲས་ཅིག་གནང་བསྡད་ཀྱི་ཡོད་རེད། ད་རིང་དེ་སུད་སི་དང་ལིག་ཏེན་ཤི་ཊན་གྱི་བོད་རིགས་མང་ཚོགས་ནས་ཡང་བོད་རིགས་ཚོགས་པའི་ངོས་ནས་ཚོགས་པའི་གང་ལྟར་རྒྱུན་ལས་ངོས་ནས་དེ་གོ་སྒྲིག་གནང་བྱས་དེ་རིང་དེ་དུ་གནང་གི་ཡོད་རེད། ད་རིང་དེའི་ཐོག་ལ་ཆིབས་བསྒྱུར་གནང་བའི་གི་རི་ཀོན་ཆོས་འཁོར་གླིང་གི་མཁན་རིན་པོ་ཆེ་གིས་དབུས་པའི་སྐྱབས་གནས་དགེ་འདུན་པ་རྣམ་པ་དང་། དེ་ས་གནས་ས་ཐོག་བོད་རིགས་ཚོགས་པའི་ཚོགས་གཙོས་དབུས་པའི་ཚོགས་གཙོ་གཞོན་གཉིས་ཀྱིས་དབུས་པའི་གི་ཨ་ནི་རྒྱུན་ལས་འཐུས་མི་རྣམ་པ། འདི་ནི་དེ་སྐུ་ངོ་སྤྱི་ཟུར་རྣམ་པ་ཆིབས་བསྒྱུར་གནང་ཤག་སྤྱི་ཟུར་རྣམ་པ་ཚོ་དང་། ཨ་ནི་དེ་དེ་བཞིན་གྱི་ད་སུད་སི་དང་ལིག་ཏེན་ཤི་ཊན་ས་གནས་ནང་ལ་གང་ལྟར་ང་རང་ཚོའི་ཚོགས་པ་སྒྲིག་འཛུགས་ད་མང་པོ་ཅིག་ཡོད་པ་རེད་ཤག་ཨ་ནི་འདི་གའི་ཚང་མའི་གི་རྒྱུན་ལས་རྣམ་པ་ཚོ་དེ་ཕེབས་ཡོད་མདོག་ཁ་པོ་རེད། ཨ་ནི་ཚང་མ་རྣམ་པ་ཚོ་དང་ཨ་ནི་འདི་ནས་མང་ཚོགས་རྣམ་པ་ཚང་མ་ལ་ཡ་ངས་ཨ་ནི་འཚམས་འདྲི་ཞུ་ཡ་ཡིན། རྣམ་པ་ཚང་མ་མཁྱེན་མཁྱེན་པ་རེད། 1950ཐམ་པའི་ལོ་སྟོད་ནས་གང་ལྟར་བོད་ལ་ཡ་རྒྱ་མིས་བཙན་བཟུང་བྱས་པའི་འགོ་བཙུགས་པ་ནས་བཟུང་བྱས་བོད་ལ་ཡ་དཀའ་ངལ་གྱི་གནས་ཚུལ་དེ་འགོ་བཙུགས་ནས་ལོ་རེ་ལོ་རེ་ཇེ་སྡུག་ཏུ་ཇེ་སྡུག་ཏུ་ཕྱིན་བྱས་ད་ལྟའི་ཆ་ལ་བོད་ནང་ལ་ཡོད་པའི་བོད་མི་རྣམ་པ་ཚོ་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་བཤད་ཡ་དེ་བོད་མི་ས་ཡ་དྲུག་ལབ་ཀྱི་ཡོད་རེད། ཨ་ནི་བོད་ནང་ད་ལྟ་གཞིས་ལུས་བོད་རིགས་སྤུན་ཟླ་དེ་གའི་གྲངས་འབོར་དེ་ཞུས་པ་ཡིན་ན། ཨ་ནི་98%ལྷག་ཅིག་ད་ལྟ་བོད་ནང་གཞིས་ལུས་སྤུན་ཟླ་ཆགས་བསྡད་ཡོད་རེད། ང་རང་ཚོ་2%མེད་ད་ཚ་ཚ་ཅིག་གང་ལྟར་ད་བཙན་བྱོལ་འདུག་སེ་ཅིག་ཕེབས་བསྡད་པ་ཅིག་རེད། དེ་མང་ང་དེ་གང་ལྟར་བོད་རིགས་གཞིས་ལུས་བོད་རིགས་སྤུན་ཟླ་ཆགས་བསྡད་ཡོད་རེད། ཁོ་རང་ཚོ་རྒྱ་ཡི་གདུག་རྩུབ་དང་དྲག་གནོན་སྲིད་བྱུས་འོག་ལ་ཡ་དཀའ་སྡུག་མྱོང་དང་མྱོང་བཞིན་པ་རེད། དེ་འདྲའི་གི་ཆ་ནས་བོད་རིགས་ཚོ་ལ་ཡ་སོ་སོའི་ཆོས་དད་རང་དབང་མེད་པ། རིག་གཞུང་གཅེས་སྲུང་གི་རང་དབང་མེད་པ། སྐད་ཡིག་སྲུང་སྐྱོབ་ཀྱི་རང་དབང་མེད་པ། ལྷག་པར་དུ་འཚོ་གོས་གནས་མལ་ཐོག་ལ་ཡང་ཨ་ནི་མི་རིགས་དབྱེ་འབྱེད་ཀྱི་ཐོག་ནས་གོ་སྐབས་འདྲ་མཉམ་མེད་པ། ཨ་ནི་ལྷག་པར་དུ་ད་དེ་རིང་ཁ་སང་བོད་ནང་ལ་ཡ་རྒྱ་རིགས་མང་པོ་སྤོ་སྡོད་བྱས་པའི་རྐྱེན་གྱིས། བོད་ནང་ལ་ཡོད་པའི་བོད་རིགས་དེ་གའི་རིམ་པས་གྲངས་ཉུང་མི་རིགས་སུ་གྱུར་བྱས། འདི་ཡིས་ད་སོ་སོའི་རིག་གཞུང་དང་མི་རིགས་ངོ་བོ་རང་ཡང་རིམ་པས་རིམ་པས་རྩ་བརླག་ཏུ་འགྲོ་ཡས་ཀྱི་དེ་འདྲའི་གི་གནས་སྟངས། འདིའི་ཐོག་ལ་ཡ་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཀྱི་སྒྲོ་སྐུར་དང་། དེ་འདྲས་ཀྱི་ཐོག་ནས་བོད་རིགས་ཚོ་གང་ལྟར་ད་འུ་ཐུག་ཐབས་ཟད་ཀྱི་ཐོག་ནས། ཨ་ནི་ལམ་ཁ་གཞན་པ་ཁྱོན་ནས་མ་རྙེད་པའི་ཐོག་ནས་ཨ་ནི་རང་ལུས་མེར་སྲེག་གི་གནས་སྟངས་འདི་ཕྱི་ལོ་2009ནས་བྱས་རྗེས་ད་ལྟ་ཡོང་དང་ཡོང་བཞིན་པ་རེད། ཨ་ནི་ད་ལྟའི་བར་དུ་ལ་ཡ་མི་གང་ལྟར་མི་གྲངས་138ཀྱིས་རང་ལུས་མེར་སྲེག་གནང་བྱས། དེའི་ནང་ནས་119གིས་ཨ་ནི་ད་གང་ལྟར་སྐུ་སྲོག་ཏུ་ཤོར་བ་དང་། དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་དེ་མིན་པའི་ཐོག་ནས་ཧ་མ་གོ་བའི་ཐོག་ནས་རང་ལུས་མེར་སྲེག་ཡོང་གི་ཡོད་པ་དང་། ཨ་ནི་བོད་རིགས་སྤུན་ཟླ་མང་པོ་གིས་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་སྐུ་ལུས་བསྐྱོན་བྱས། རང་གི་གཅེས་པའི་ལུས་སྲོག་ཡན་ཆད་དོར་དང་དེ་འདྲས་ག་ཚོད་ཕྱིན་པ་དང་ང་ཚོ་ཧ་མ་གོ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲས་ཀྱི་ཆ་ནས་ང་རང་ཚོ་ཕྱི་ལ་ཡོད་པའི་བོད་མི་ཚོའི་ངོས་ནས་བོད་ནང་ལ་ཡོད་པའི་བོད་རིགས་ཚོའི་མངོན་འདོད་ག་རེ་ཡིན་པ་དེ་བསྒྲགས་གཏམ་བྱེད་ཡས་དང་མང་ཕྱིའི་རྒྱལ་ཁབ་ཀྱི་མི་རིགས་དང་མང་ཚོགས་ཀྱིས་ཤེས་པ་བྱས་ཏེ་ང་ཚོའི་གལ་ཆེན་པོ་རེད། འདི་འདྲས་ཀྱི་ཐོག་ནས་བོད་ནང་གི་དཀའ་སྡུག་སེལ་ཐབས་བྱེད་ཡས་ལ་ཡིན་ན་ཡང་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་མང་ཚོགས་ཀྱི་རྒྱབ་སྐྱོར་ཡོང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲས་ཀྱི་ཆ་ནས་ད་ད་རིང་5 པའི་ཚེས་17འདི་འདུག་ཐུགས་གཏན་འཁེལ་བ་ཅིག་རེད་ཟེར་ནས་ཞུ་ཡས་ཡིན། ལྷག་པར་དུ་དེའི་ནང་ནས་གང་ལྟར་ད་ང་རང་ཚོ་དེ་རིང་དེ་ལས་རིམ་གྱི་ནང་ལ་ཐད་ཀར་འབྲེལ་བ་ཆགས་པ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གང་ལྟར་སྐུ་ཚེ་ཧྲིལ་པོ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་སྐུ་ལས་བསྐྱོན་བྱས། གང་ལྟར་བོད་མི་མང་གི་དོན་ལ་ཡ་ཨ་ནི་གང་ལྟར་མཛད་རྗེས་ཅན་གྱི་གང་ལྟར་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ཚང་མས་ཀྱིས་གསལ་པོ་བྱས་ནས་ཤེས་བསྡད་ཡ་གཅིག་ལ་ཡ་ཡིག་འབྲུ་70000གྱི་གནད་དོན་དེ་ཚང་མས་མཁྱེན་གྱི་ཡོད་རེད། པཎ་ཆེན་རིན་པོ་ཆེ་དགུང་ལོ་24ལ་ཕེབས་པའི་སྐབས་སུ་ལ་ཡ་ཡིག་འབྲུ་70000། ཡིག་འབྲུ་70000ནི་ནང་ལ་ཡ་བོད་ནང་ལ་ཡོད་པའི་བོད་རིགས་ཚོས་དཀའ་སྡུག་ག་རེ་མྱང་གི་ཡོད་པ་དང་། ལྷག་པར་དུ་བོད་ནང་ལ་ཡ་ཨ་ནི་དཀའ་སྡུག་འདི་གའི་རིགས་དེ་ལྷག་པར་དུ་ད་ཆོས་ཕྱོགས་ཀྱི་རང་དབང་མེད་པ། དགོན་པ་གྲྭ་ཚང་མང་པོ་གཏོར་བཤིག་ཕྱིན་པ། ལྷག་པར་དུ་བོད་རིགས་ཚོ་ལ་ཡ་ལྟོ་གོས་ཀྱི་ཐོག་ནས་ཡིན་ན་ཡང་སྐུ་ངལ་འཕྲད་ཡས་ཀྱི་ལྟོགས་ཤི་ཐེབས་ཡས་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གཟིགས་བྱས། འདིའི་ཐོག་ནས་རྒྱ་ནག་དཔོན་རིགས་ཚོ་ལ་ཞུ་གཏུག་བྱས་ཡི་གེ་70000འདུག་ཕུལ་བ་རེད། འདི་ཚོའི་ནང་ལ་ཡིན་ན་ཡང་གསལ་པོ་བྱས་ནས་ཤུགས་ཆེན་པོ་བྱས་ནས་བཀའ་གནང་ཡས་ལ་ཡ། བོད་ནང་དེའི་སྐབས་ཀྱི་གནས་སྟངས་འདི་བོད་ནང་རྒྱ་མི་མ་སླེབས་པའི་སྔོན་ལ། ཨ་ནི་གོ་ཡས་དང་མཐོང་ཡས་མེད་པའི་གནས་ཚུལ་འདི་འདྲས་ཅིག་བྱུང་བ་འདི་ཚོ་རིགས་འདི་ད་སྐྱོན་བརྗོད་དང་སྦྲགས་ཀྱི་ཞུ་གཏུག་གནང་བ་རེད། འདི་འདྲས་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེ་རང་ཉིད་ཡིན་ན་ཡང་ཨ་ནི་གང་ལྟར་རྒྱའི་བཙོན་ཁང་ནང་བཞུགས་དགོས་ཡས་ཀྱི་དུས་ཚོད་འདི་འདྲས་ཆགས་པ་རེད། དེ་ནས་ཕྱི་ལོ་1989ལོ་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་ཆིབས་བསྒྱུར་གནང་བྱས། ད་རྣམ་པ་ཚོས་མཁྱེན་མཁྱེན་པ་རེད། ཟླ་བ་དང་པོའི་གི་ཏ་རིག་24ཕལ་ཆེར་ཡིན་པ་ཡིན་ངས་ནོར་མེད་ན། འདི་འདྲའི་སྐབས་སུ་ལ་ཡ་གདན་ས་བཀྲ་ཤིས་ལྷུན་པོའི་གི་གྲྭ་མང་དང་གཞིས་ཀ་རྩེའི་མང་ཚོགས་ལ་ཡ་བཀའ་སློབ་གནང་བྱས། ཨ་ནི་བོད་ནང་ལ་རྒྱ་མི་སླེབས་པའི་རྐྱེན་གྱིས་བོད་ལ་ཡ་ཁེ་ཕན་དང་ཁེ་ཕན་ལས་གྱོང་མང་བ་བྱུང་བ་དེ། བོད་ལ་ཡ་སྒེར་ལས་གནོད་སྐྱོན་མང་བ་བྱུང་བ་དེ་ཚོ་རིགས་དེ་ཤུགས་ཆེན་པོ་ཕྱིན་བྱས་བཀའ་གནང་བྱས་དེ་འདྲའི་གི་གནས་ཚུལ་བྱུང་བ་རེད། འདིའི་ཉི་མ་གསུམ་གྱི་རྗེས་ལ་ཡ་སྟབས་མ་ལེགས་པ་ཅིག་ལ་ཡ། ཕྱི་ལོ་2089ཟླ་བ་དང་པོའི་གི་ཚེས་27གྱི་ཉི་མ་དེ་ཨ་ནི་གློ་བུར་དུ་ཐོག་པའི་གི་རང་བཞིན་གྱི་ཐོག་ནས་ཨ་ནི་སྐུ་ཆོས་དབྱིངས་སུ་ཐིམ་པའི་གི་གནས་ཚུལ་དེ་འདྲའི་ད་ང་ཚང་མ་ལ་ཡ་བློ་ཕམ་སྐྱེ་གཞིའི་གི་གནས་ཚུལ་དེ་འདྲ་བྱུང་བསྡད་པ་རེད། དེ་ནས་ལོ་དྲུག་གི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ད་ལྟ་ནག་ཆུ་ལྷ་རི་རྫོང་ཡིན་པ། ཨ་ནི་ད་ལྟ་ད་ཆོས་མིང་ལ་ཡ་དགེ་འདུན་ཆོས་ཀྱི་ཉི་མ་ཞུ་བ་དེ་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འཁྲུལ་བྲལ་ཡིན་པ་སྐྱབས་མགོན་རིན་པོ་ཆེ་གིས་ངོས་འཛིན་གནང་། ཡིན་ན་ཡང་ངོས་འཛིན་གནང་བ་རེད་དེ། ཡིན་ན་རྒྱ་མིས་དེ་ལ་ཡང་ངོས་ལེན་མ་བྱས་པའི་ཐོག་ནས་ལམ་སང་གར་སོང་ཆ་མེད་དུ་འདུག་བྱས་བྱས་ཕྱིན་པ་རེད། ལོ་གཅིག་གི་རྗེས་ལ་ཡ་དུས་རྒྱ་ནག་རང་གི་ངོས་ནས་ཡིན་ན་ཡང་འདི་རྒྱ་ནག་རང་གིས་བཙན་ཁྲིད་བྱས་པ་དེ་འདྲ་ངོས་ལེན་བྱས་བྱས་ད་ལྟའི་ཆ་ལ་ཡ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཁོར་ཚང་མ་གར་སོང་ཆ་མེད་ཀྱི་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། དཔེར་ན་འགྲོ་བ་མིའི་གི་ཨ་ནི་གར་སོང་ཆ་མེད་ཀྱི་བཙོན་པ་རྟོག་ཞིབ་ཚོགས་ཆུང་དང་ལྷག་པར་དུ་ཆོས་དད་དང་དེ་འདྲས་ཀྱི་རང་དབང་ཐོག་ལ་རྟོག་ཞིབ་ཚོགས་ཆུང་འདི་ཚོའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གི་དཔོན་རིགས་ཚོ་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ཡི་སྐུ་འཁོར་དེ་གའི་ག་འདྲས་ཡོད་མེད་སྐོར་ལ་ཡ་རྩད་གཅོད་རིམ་པ་གནང་བ་རེད་དེ། ཡིན་ན་ཡང་དོན་ཕན་ལྡན་པའི་ཡ་ལན་ད་ལྟ་མ་གནང་གནང་མ་ཐུབ་ག་འདྲ་མ་བྱུང་བའི་ཐོག་ནས་ད་ལྟའི་ཆ་ལ་ང་ཚོ། ཨ་ནི་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ག་འདྲ་ཡོད་མེད་ང་ཚོ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཐོག་ནས་ང་ཚོ་དེ་རིང་འདི་ད་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་དོན་ཁ་ཚིག་དེ་ལས་འགུལ་ཉིན་མོ་དེ་ད་ལོའི་ལས་འགུལ་ཉིན་མོ་དེ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་འཁོར་རྣམ་པ་ཚོ་གློད་གྲོལ་ཡོང་བ་དང་དེ་དང་མཉམ་དུ་ལ་ཡ་ད་ཚང་མ་ཚང་མ་མཁྱེན་མཁྱེན་པ་རེད། ང་ཚོ་ད་ལྟ་ རྡ་རམ་ས་ལ་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡོད་རེད། འདི་གིས་བོད་ནང་གི་གནས་སྟངས་འགྲོ་བ་མིའི་ཐོབ་ཐང་སྐོར་ཉམས་ཞིབ་གནང་གི་ཡོད་རེད། ཁོང་ཚོའི་ཉམས་ཞིབ་སྙན་ཐོའི་ནང་ལ་ཡིན་ན་ཡང་ཨ་ནི་བཙོན་པ་ཧ་ལམ་ད་གང་ལྟར་དེ་འདྲས་ཀྱི་དེ་ཉེས་མེད་བཙོན་འཇུག་བྱས་པའི་བཙོན་པ་2000་ལྷག་ཡོད་པ་ཅིག་ང་ཚོས་ཤེས་ཀྱི་ཡོད་རེད། འདི་ཚོ་རིགས་དེ་ཚང་མ་ཨ་ནི་ཅིག་གི་རྒྱལ་སྤྱིའི་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་ཐོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བའི་གི་ཐོག་ལ་ང་ཚོ་དེ་རིང་ལས་འགུལ་སྤེལ་གྱི་ཡོད་རེད། འདས་དེ་སྨོན་ལམ་གསུང་འདོན་གནང་ཡག་གི་འདི་ལས་འགུལ་སྒྲིག་གནང་ཤག་ཨ་ནི་རྣམ་པ་ཚང་མའི་ངོས་ནས་ད་བར་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་སྐུ་སྲོག་ད་གང་ལྟར་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གྱི་ཧ་གོ་བ་དང་ཧ་མ་གོ་བའི་གི་དེ་འདྲས་ཚང་མ་དང་ད་ལྟ་བཙོན་འཇུག་ལ་ཡོད་པའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གཙོས་པའི་གི་བཙོན་པ་ཚང་མ་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བའི་གི་ཨ་ནི་སྨོན་ལམ་ཤུགས་དྲག་གི་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་རིང་འདི་མིན་དེ་བོད་རིགས་ཚོགས་པའི་གྲ་སྒྲིག་འདུག་གནང་བ་དེ་ཞེ་དྲག་ཡག་པོ་བྱུང་ཤག་འདི་ལ་ཡང་ལེགས་སོ་ཞུ་ཡས་ཡིན། གཙོ་ཆེ་ཤོས་ད་ད་ཅི་འདི་ནས་གསུངས་པ་ནང་བཞིན་རེད། ང་རང་ཚོ་བོད་རིགས་ཚོ་ས་ཆ་ག་པར་བསྡད་ཡོད་ན་ཡང་སོ་སོའི་གི་གནས་བབ་ཀྱི་ཐོག་ནས་ལུང་པ་ག་ས་ག་ལ་རྒྱལ་ཁབ་ག་ས་ག་ལ་གནས་སྡོད་བྱེད་ཀྱི་ཡོད་རེད། ཡིན་ནའི་གལ་ཆེ་ཤོས་དེ་ང་རང་ཚོ་བོད་པ་ཅིག་ཡིན་པ་དང་ང་རང་ཚོ་ཆབ་སྲིད་པའི་གི་སྐྱབས་བཅོལ་བ་ཅིག་ཡིན་པ་འདི་གཉིས་མ་བརྗེད་པ་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཆབ་སྲིད་པའི་སྐྱབས་བཅོལ་ཡིན་པའི་ཆ་ནས་ཆབ་སྲིད་ཀྱི་དམིགས་དོན་འདི་ང་ཚོ་དགོས་འདུན་སྐྱབས་བཅོལ་བ་ཆགས་དགོས་ཡ་གི་དགོས་འདུན་འདི་ད་ལྟ་ང་ཚོ་སྒྲུབ་བསྡད་ཡོད་མ་རེད། ཆབ་སྲིད་ཚོའི་ཐོག་ལ་སྒྲུབ་ཡ་གི་མི་ཚང་མ་ལ་ང་ཚོ་ལས་འགན་འཁྲི་བསྡད་ཡོད་རེད། དུས་ཚོད་དུས་དང་རྣམ་པ་ཀུན་ཏུ་ཚང་མས་ཀྱི་ཐུགས་སྣང་གནང་བྱས་དུས་ཚོད་ཐོག་ལ་སློབ་སྦྱོང་གནང་བྱས་ལས་འགུལ་ལ་ཡ་མཉམ་ཞུགས་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་རིང་དེའི་མང་ཚོགས་ག་ལ་གང་འཚམ་ཕེབས་ཤག་རྣམ་པ་ཚང་མ་ལ་ཡིན་ན་ཡང་ཏན་ཏན་རེད། གོ་ག་ཚོད་ལྕོགས་ན་མ་ལྕོགས་ནས་ཀྱི་གཅིག་གི་རྣམ་པ་མཚོན་བྱེད་ཀྱི་འདི་འདྲས་ཀྱི་ཕེབས་ཐུབ་པ་འདི་ཞེ་པོ་ཅིག་གི་གལ་ཆེན་པོ་རེད། འདི་ང་ཚོའི་ཆིག་སྒྲིལ་ལ་ཡིན་ནའི་ཕན་གྱི་རེད་ལ། ཆབ་སྲིད་ངོ་བོའི་ཐོག་ནས་ཡིན་ན་ཡང་ཏན་ཏན་འདི་གི་ནུས་པ་ཐོན་པ་ཅིག་ཡོང་གི་རེད། རྣམ་པ་ཚོ་འདིར་ཕེབས་ཤག་སྤྱིར་བཏང་རི་ཀོན་ཡ་ཕེབས་པའི་དགའ་ཆེན་འདུག་སྟེ་དེ་དགུང་ལོ་བགྲེས་པ་མང་པོ་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གལ་ཆེ་ཤོས་གཅིག་འདི་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ངས་ང་ཚང་མ་རྒྱུན་དུ་ཞུ་བསྡད་ཀྱི་ཡོད་རེད། ང་རང་ཚང་མ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེས་མ་ཚོར་བ་སུ་གང་ཅིག་ཡོད་མ་རེད། འདི་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་དོན་དག་ལ་ཡ་བཀའ་དྲིན་ག་ཚོད་ཡིན་མིན་འདི་གའི་རྒྱུན་དུ་བསམ་ཞིབ་བྱས་བྱས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་མཛད་འཕྲིན་རྒྱས་པ་དང་སྐུ་ཚེ་བསྐལ་བརྒྱར་བཞུགས་ཐུབ་འཚོ་བཞུགས་ཐུབ་པའི་གི་ང་ཚོས་སྨོན་ལམ་ཞུ་ཡ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། ད་ནི་དེ་ནས་ཚོགས་གཙོས་བཀའ་གནང་བ་ནང་བཞིན་རེད། ང་རང་ཚོ་ལས་དོན་ཆབ་སྲིད་ཀྱི་ལས་དོན་སྒྲུབ་ཡས་ལ་མེད་དུ་མི་རུང་བ་དེ་ག་རེ་ཟེར་ན། མི་འབོར་ག་ཚོད་ཡོད་མེད་ལ་མ་ལྟོས་པའི་གང་ཡོད་པ་དེ་གོང་བུ་ཆིག་སྒྲིལ་གྱི་ནུས་པ་ཡོང་ཡས་དེ་ཞེ་པོ་གལ་ཆེན་པོ་རེད། ད་ལྟའི་ཆ་ལ་ཡ་འཛམ་བུ་གླིང་ནང་ལ་ཡ་ང་རང་ཚོ་འདྲ་བའི་གི་སྐྱབས་བཅོལ་བ་མང་པོ་ཡོད་རེད། སྐྱབས་བཅོལ་བ་མང་པོའི་ནང་ནས་མི་འདྲ་བ་ཅིག་ང་ཚོ་ཆགས་བསྡད་ཡོད་རེད། ང་རང་ཚོ་ལ་ཡིན་ནའི་དབུ་ཁྲིད་འཛམ་བུ་གླིང་གཞན་ལ་མེད་པའི་དབུ་ཁྲིད་ཅིག་ཡོད་པའི་འོག་ལ། ཨ་ནི་སྒྲིག་འཛུགས་བཅས་ཡོད་རེད། རྡ་རམ་ས་ལ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས། སྒྲིག་འཛུགས་འདི་ང་རང་ཚོ་ཚང་མའི་ཆབ་སྲིད་ཀྱི་དགོངས་པའི་ནུས་པ་ཐོན་པའི་ནུས་པ་མཚོན་བྱེད་ཀྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། འདི་ཚོ་ལ་ཡ་ཚང་མས་ཀྱི་དུས་རྒྱུན་དུ་བཀའ་གསུང་ཅི་སྒྲུབ་ཞུ་ཡས་དང་འདི་ཚོའི་ཐོག་ལ་ཚང་མས་ཀྱི་ཐུགས་སྣང་གནང་བྱས་ཕྱར་གྲུ་མཉམ་འདེགས་གནང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བྱས་ངས་ཞུས་པ་དང་སྦྲགས། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་སྐུ་ཁམས་བཟང་པོ་ཡོང་ཡས་དང་། ཨ་ནི་ད་ལྟའི་གང་ལྟར་ང་རང་ཚོའི་བསམ་པ་ནང་བཞིན་གྱི་སྙིང་ལ་བརྣག་པའི་རེ་འདུན་དེ་གའི་མྱུར་དུ་འགྲུབ་པ་འདུག་བྱས་བྱས་ང་རའི་ངོས་ནས་རེ་བ་དང་སྨོན་འདུན་ཞུ་ཡས་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྐྱེ་བསྐལ་བརྒྱའི་བར་དུ་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བ། ད་ལྟའི་གི་བོད་ནང་ལ་ཡོད་པའི་སྡུག་སྦྱོང་གི་དཀའ་ངལ་འདི་མགྱོགས་ནས་མྱུར་དུ་ཞི་བ་དང་། བོད་ནང་ལ་ཡོད་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དབུས་པའི་གི་བཙོན་པ་རྣམ་པ་ཚོ་མགྱོགས་ནས་མྱུར་དུ་གློད་གྲོལ་ཐུབ་པའི་ང་ཚོའི་གི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་རྣམ་པ་ཚང་མ་ལ།